སྦྱོར་བ། བླ་མ་ཡིན་པ་མཁན་པོ་ཡིན་པ། ཡིན་པ་ཚང་མ་སྒྲོ་བཏགས་རེད་བ། དགེ་བཤེས་ཡིན་པ་ཚང་མ་སྒྲོ་བཏགས་རེད་མ་གཏོགས་དོན་དམ་པར་གྲོལ་བསྡད་ཅེས་རང་ཚུགས་བྱས་ཏེ་དངོས་གནས་མི་ཐུབ་པ་དེ། དེ་ང་ཚོ་བརྒྱ་ཆ་བརྒྱ། མདོ་སྡེ་པ་གི་ལྟ་བ་ངོ་མ་དེ་གནས་སྐོར་ཚང་མ་མ་ཡིན་པ་ཅིག་བསྡད་ཡོད་རེད། ད་དེ་བ་ཅིག་རེད་མ་རེད་ས་ང་ཚོ་ཟ་འདུག་དེ་རེད། དཀོན་མཆོག་རེད། ད་ང་དེ་ཉམས་མྱོང་བསགས་རེད་ད། དགེ་བཤེས་ཆེན་པོ་ཡིན་པ། ཁོ་ཚོ་གི་ས་ཆ་ཁོ་ཚོ་ཚང་མ་ཆུ་ཚང་མ་ཆུ་ལ་ཁ་ཅི་རེད་ཟེར་ཅི་རེད་བསམ་ན་འཛིན་པ་རེད་ལ། རེད་རེད། དཀོན་མཆོག་རེད་ད། འཛིན་པ་ཡོད་ན་ལྟ་བ་ལེགས་མ་རེད་ཟེར། ང་ཚོ་གི་དེ་ནས་ཅེས་ཆ་བཞག་ནས་དཔེ་ལ་རེད་བ། བདེན་འཛིན་རྟོག་པ་དང་དེ་ནས་བུམ་པ་བདེན་པར་གྲུབ་པ་འཛིན་པའི་བདེན་འཛིན་དང་། ཨ་ནི་བུམ་པ་བདེན་པར་གྲུབ་པ་འཛིན་པའི་བདེན་འཛིན་དང་། ཨ་ནི་བདེན་འཛིན་རྟོག་པ་གཉིས་ལོགས་ཀ་བྱས་བསྡད་རེད་བ། བྱས་ན་ཡིན་ན་གཅིག་བཞག་བསྡད་འདུག་གཅིག་པ་གཅིག་རྐྱང་རེད་འདུག་དེ་ང་ཚོ་སྔོན་མ་ང་བཀའ་བརྒྱུད་ད་ལྟ་འདི་སྐད་བདུན་པ་ལ་བཀའ་བརྒྱུད་དགོན་པ་འབྱོར་བ། དེ་ན་ལ་དམ་བཅའ་བཞག་རེད་ཁོ། འོ་རེད་འོ། ད་དམ་བཅའ་བཞག་པའི་སྐབས་དེ་ལ་དེ་ནས་ད་ལྟ་མཁན་ཟུར་རིན་པོ་ཆེ་དགེ་མཐུ་སྟོབས་དེ་འདྲ་གདན་འདྲེན་ཞུས་འདུག་བ། དེ་ནས་རྟགས་གསལ་གཏོང་རེད་བ། དེ་ནས་བཀའ་བརྒྱུད་དེ་ཚོ་ལན་རྒྱག་བསྡད་འདུག་བ། ན་དམ་བཅའ་དེ་གཏོང་དུས། ཨེ་ནས་ཡིན་པར་ཐལ་ཟེར་དུས་ཡོད་པ་ཡིན་པར་ཐལ་ཟེར་དུས་ཅི་ཤེས་རེད། ཨ་ནི་ད་རྒན་མཐུ་སྟོབས་ཟེར་དུས་ད་ཡ་མེད་པ་ཁས་ལེན་སོང་དྲན་ཟེར་འདུག་བ། མ་རུང་ཟེར་དུས་མེད་པ་ཡིན་པར་ཐལ་ཟེར་དུས་ཅི་ཤེས་ལབ་རེད་བ། ཚ་ཚ་ཟེར་གི་བྱས་རེད། དེ་ནས་ངའི་དཔའ་དོན་ཆུ་རག་ཡོད་བ། ཁོས་རྒན་གྱིས་དེ་ནས་ཚ་སྐྲག་མོ་སྟོང་པ་ཚ་དེ་ནས་ཚ་སྟོང་པ་སྤོས་ད་རྒྱག་གི་འདུག་ཟེར་རེད། དེ་དངོས་གནས་རེད་བ་ཡ། དེ་ནས་ཡོད་པ་མ་ཡིན་ཟེར་དུས་མེད་པ་ཁས་ལེན་དེ་རེད་བ། མོའི་པ་རུ་ཅི་ལ་ཅི་ཤེས་མེད་པ་ཡིན་པར་ཐལ་ཟེར་དུས་ཅི་ཤེས་ལབ་དུས་ཡོད་པ་འོ་ཁས་ལེན་དུ་དེ་འདུག་ཚ་ཚ་ཚ། ཡོད་པ་རེད་ཟེར། ཡོད་པ་ཁས་ལེན་དགོས་མ་རེད། མེད་པ་ཁས་ལེན་དགོས་མ་རེད། ཡོད་པ་མ་རྒྱ་རིགས་འདི་མ་ཟེར། ཡོད་པ་ཡིན་ཁོ་ཅིག་གི་ཡིན། དེ་ཟེར་ང་དཀོན་མཆོག་རྒྱལ་པོ་ཤོག་དེ་ད་ང་ཚོ་འགྲོ་རོགས་ཡ། ཡོད་པ་མ་ཡིན་ལབ་དགོས་རེད། མེད་པ་མ་ཡིན་ལབ་དགོས་རེད། ཨ་ནི་ཁྱོད་ཡི་གྲྭ་པ་ཡིན་པར་ཐལ་ཟེར་གྱི་ཅི་ཤེས་རེད། གྲྭ་པ་མ་ཡིན་པར་ཐལ་ཅི་ཤེས་རེད། ཚང་མ་ཅི་ཤེས་ཀྱི་ཤོད་རེད་མ་གཏོགས། ལས་གཞན་དག་རྒྱག་ཐུབ་མི་འདུག་ཁྱོད་རྒྱག་ཤེས་མི་འདུག་ད། ང་རྒྱལ་པོ་ཤོག་དེ་ཡ། རྣམ་པ་ཚོ་བརྙན་འདི་གཟིགས་སོང་ཨ། བརྙན་འདིའི་ནང་ལོགས་ནང་ད་དགེ་བཤེས་གཉེན་ཁག་ཅིག་མཉམ་དུ་བཞུགས་ནས་ཨ་ནི་ཟབ་པའི་གི་ཆོས་ཚུལ་དེ་ཚོ་བགྲོ་གླེང་འདྲ་བྱས། ཨ་ནི་ཐུགས་སྤྲོ་པོའི་ངང་ལ་བཞུགས་ནས་ཨ་ནི་འདུན་པ་ཚང་མ་འཛུམ་གྱིས་གང་ནས་འདུག་སེ་བྱས་བཞུགས་འདུག་ད་ཡིན་ནའང་དེ་འདྲའི་གི་གནང་འདི་ངེད་ཀྱི་ད་ཟབ་པའི་གི་ཆོས་ཚུལ་མང་པོ་ཅིག་ནང་ལོགས་མར་འཛུལ་འགྲོ་རེད། དེ་ནི་མི་མང་པོ་ཅིག་གིས་སོ་སོའི་གི་འདོད་པ་དང་། སོ་སོའི་གི་ལྟ་བ་དང་། སོ་སོའི་གི་མོས་པ་དང་། སོ་སོའི་གི་དད་མོས་ཀྱི་སྣང་བ་དེ་སྐད་དེ་དང་ཨ་ནི་མ་མཐུན་པ་མང་པོ་ཅིག་འདུག་སེ་བྱས་ནས་མཐོང་ཡོང་དུས་དེ་ཉིད་འདི་ཚོ་བྲིས་དུས་ནི་ག་རེ་བྱེད་དགོས་རེད་ཟེར་ན་ཨ་ནི་ཁ་དམག་རྒྱག་ས་སླེབས་ཀྱི་འདུག་སྤྱི་ཚོགས་དེ། དེ་འདྲ་སོང་ཙང་ག་རེ་རེད་ཟེར་ན་ང་རང་ཚོ་གི་སྤྱི་ཚོགས་ཀྱི་ནང་ལོགས་ནང་མི་རྩ་མ་ཚང་ཧ་ཅང་གི་གུ་སུ་དོག་པོ་དེ་འདྲ་མང་པོ་འདུག་ཨ། དེ་སྐད་སྤྲད་དེ་གི་ག་རེ་བྱེད་འོང་འདུག་ཟེར་བ་ཡིན་ན། མི་ཤེས་རྒྱུ་དེ་ཤེས་ཟེར་ལབ་དགོས་ཟེར་བཙན་དབང་བཏང་ཚར་སླེབས་ཡིན་འདུག་ཨ། ཨ་ནི་ཤེས་པ་དེ་དང་མཐོང་པ་དེ་ཚོ་སྤྲད་དེ་ཨ་ནི་མ་མཐོང་ལབ་དགོས་ཟེར་དེ་འདྲའི་གི་བཙན་དབང་བཏང་ཚར་སླེབས་འོང་འདུག་ཚད་ལས་བརྒལ་བ། དེ་འདྲ་སོང་ཙང་ངས་རྣམ་པ་ཚོ་ནང་ཅིག་ཞུ་འདོད་བྱུང་། ཁ་རྩང་ང་ད་ག་རང་གི་འཕྲད་སོང་ད། ངས་དཔེ་མཚོན་གཅིག་གཉིས་ཞུ་བ་ཡིན་ན། དེ་ནི་ངས་ཁ་རྩང་དེ་གོང་དུ་ནི་མ་སྐྱེ་བ་སྔ་ཕྱི་གི་བགྲོ་གླེང་བྱས་བྱ་འཇོག་ཟེར་ན་མི་འདུག་དེ་ཚོ་འདུག་དེའི་ཐོག་ནས་རང་ཉིད་ཀྱི་ཨ་ནི་ཅིག་བསམ་ཚུལ་ནང་ཁ་ཤས་ཅིག་སྤུངས་ཕྱོགས་བསྡུས་ནང་ཅིག་བྱས་དེ་བྱས་པ་རེད། དེ་ནང་ལོགས་ནང་དང་ཅིག་ཨོ་ད་ངའི་ངོ་དེབ་སྒང་ནང་ལོགས་ནང་ཡང་ཅིག་ག་རེ་ལབ་དགོས་ཀྱི་རེད། མི་དཔེ་སྐད་ཆ་ཅིག་ཡོད་ར། འབྲེལ་མེད་དོན་གཞན་ཚད་ལས་བརྒལ་བ་བཤད་མཁན་དེ་འདྲས། མི་གི་རང་བཞིན་གྱི་གཤིས་ཀ་ཁོ་ན་ནང་ལོགས་ནང་ཅིག་རང་ཉིད་ཀྱི་གནས་ལུགས་ལ་བརྟག་དཔྱད་དང་བདེན་པའི་གི་གནས་ལུགས་དེ་ཚོ་བརྟག་དཔྱད་དང་ཞིབ་འཇུག་བྱེད་ཡ་གི་ལྟ་བ་ཟེར་བ་དེ་ཏིལ་འབྲུ་ཙམ་མེད་པ་ཅིག་རང་བཞིན་གཤིས་ཀ་ཁོ་ན་དེ་མི་ལ་ཡ་གཞན་གཅིག་ལ་ཡ་སྒྲོ་འདོགས་དང་སྐུར་འདེབས་བྱེད་ཡ་གི་དེ་འདྲས་མ་ཐིང་འདུག་མཁན་གྱི་དེ་འདྲས་གི་འདུག་ཨ། དེ་ཡང་ད་ངས་ཐེར་འདོན་བྱས་རྣམ་པ་ཚོར་པར་དེ་ཚོ་བསྟན་མེད། པར་དེ་ཚོ་སྤྲད་དེ་ད་རྣམ་པ་ཚོ་གི་གཟིགས་འདུག་ཨ། ཡིན་ན་ངའི་ངོ་དེབ་སྒང་ཕྱིན་བྱོས་ངས་དེ་འདྲས་ཡོད་ད་ད། དེ་གས་སྤྲད་དེ་དཔེ་ཧ་ལས་གི་ཐབས་སྡུག་ཚད་ལས་བརྒལ་བའི་ཐབས་སྡུག་ཐ་ཤལ་ཐ་ཤལ་དེ་འདྲས་འདུག་ག་རེ་ཟེར་ན་ཁོས་ག་རེ་ལབ་འདུག་ཟེར་བ་ཡིན་ན། ད་ངས་སྐྱེ་བ་སྔ་ཕྱི་དང་དེ་འདྲའི་གི་སྐོར་བགྲོ་གླེང་བྱས་རང་ཉིད་ཀྱི་བསམ་ཚུལ་དང་མཐོང་ཚུལ་དང་སོ་སོ་ཅིག་དུང་ཅིག་བཤད་ཡོད་ར། བཤད་དེ་ག་རེ་བྱེད་ཀྱི་འདུག་ཟེར་བ་ཡིན་ན། འོ་ད་དགེ་བཤེས་ལོ་མ་ཚ་ཁྱོད་ངས་སྲུང་སྐྱོབ་བྱེད་ཡ། དགེ་བཤེས་ལོ་མ་ཚ་ཁྱོད་ངས་ཞེན་ཁོག་བྱེད་ཀྱི་ཡོད། དགེ་བཤེས་ལོ་མ་ཚ་ཁྱོད་སྲུང་སྐྱོབ་བྱེད་ཀྱི་ཡོད། དགེ་བཤེས་ལོ་མ་ཚ་ཁྱོད་ཀྱི་ཆེད་དུ་ངས་ཧ་ཅང་གི་བློས་གཏོང་བྱེད་ཀྱི་ཡོད། མི་འདི་གི་སྐད་ཆ་དེ་འདྲ་བཤད་ཡོང་། ང་ཚོའི་གི་བསམ་ཡུལ་ཆོས་མེད་འཇོག་སྒྲོ་སྐུར་དེ་འདྲ་བཤད་ཡོང་། དེ་ངས་ད་རེས་རྣམ་པ་ཚོ་ནང་ཕྱི་གཏམ་རྩེ་ཡིག་ཆ་ནས་མར་བཏོན་བྱས་ན་འགྲིག་ངེས་ན་རེད། དེ་ནི་ཡིན་ན་ཁོ་མི་རྣམ་པ་ཞེ་པོ་ཅིག་འདུག་ང་ཤ་ཚ་ནས་ངས་མར་བཏོན་ཡིན། ད་རེས་འདིའི་ཐོག་ནས་ངས་མར་བཏོན་ནས་དངོས་གནས་དྲང་གནས་ཁོའི་པར་དང་ཚང་མ་ངའི་ལག་པ་ལ་ཡོད། ཡིན་ན་ངས་བཏོན་མེད་ཕྱིར། ད་གཉིས་པ་གཅིག་ནང་ང་ཁ་སང་ག་རེ་ཐུག་ཡོང་འདུག་ཟེར་བ་ཡིན་ན། ད་ངའི་ལོ་རོགས་ཀྱི་འདིའི་ནང་ལོགས་ནང་ལོགས་ཁ་ཤས་ཀྱི་ནང་ལོགས་ལ་ག་རེ་བཤད་འདུག་ཡོད་རེད་ཟེར་བ་ཡིན་ན། རྣམ་པ་ཚང་མ་གི་མཁྱེན་གསལ་རེད། ང་ཚོ་བཙན་བྱོལ་བོད་མི་གི་སྒྲིག་འཛུགས་དེ་ནས་ཡ། འཛིན་སྐྱོང་བཀའ་ཤག་འཛུལ་མཁན་ཡིན་ན་འདྲ། ཆེས་མཐོའི་ཁྲིམས་ཞིབ་ཁང་འཛུལ་མཁན་ཡིན་ན་འདྲ། སྤྱི་འཐུས་གྲོས་ཚོགས་འཛུལ་མཁན་ཡིན་ན་ཚང་མ་བཙན་འཛུལ་བྱས་སོང་ཟེར། ཡར་འགྲོ་ས་གི་ཁྲིམས་འདི་གའི་ཐར་ས་ཡོད་མ་རེད། ཁྲིམས་འགལ་བྱས་ནས་ཡར་བཙན་འཛུལ་བྱས་སོང་ཟེར། ཡིན་ན་བཙན་འཛུལ་བྱེད་སྟངས་དེ་ཡང་ཅིག་དཔེ་ཧ་ཅང་གི་ཅིག་ག་རེ་ལབ་དགོས་ཀྱི་རེད། རྒྱ་ཆེའི་མང་ཚོགས་རྡོག་རོལ་གཏོང་བ་དང་། རྒྱལ་བ་རིན་པོ་ཆེ་རྩིས་མེད་གཏོང་བ་དང་། དེ་ནང་བཞིན་ང་ཚོ་འདྲ་བོ་དེ་སྐད་སྤྲད་དེ་ཉམ་ཆུང་གི་མི་མང་དེ་སྐད་སྤྲད་དུས་ནི་དངོས་གནས་དྲང་གནས་ཧ་ཅང་གི་ཐུབ་ཚོད་ཀྱི་བརྙས་བཅོས་དཔེ་ཚད་ལས་བརྒལ་སོང་། དེ་བློ་ཕམ་དེ་ག་རེ་ཟེར་ན། ཕྱི་དགྲ་བོ་གི་དེ་འདྲ་གི་ཐུབ་ཚོད་དེ་བརྙས་བཅོས་བཤད་པ་ཡིན་ན་དེ་ཙམ་གྱི་བློ་ཕམ་ཡོང་ས་མ་རེད་ཟེར། ནང་སྤུན་ཟླ་གི་ཐུབ་ཚོད་བྱས་ནས་ཨ་ནི་ག་རེ་བྱས་དགོས་རེད་ཟེར། ཐུབ་ཚོད་དེ་བརྙས་བཅོས་དེ་འདྲ་བཤད་དགོས་རེད། ཞེ་དྲག་གི་སེམས་ཕམ་ནས་ཨ་ནི་བླ་རྒན་གྱི་ལོ་མང་པོ་ཅིག་སྡུག་སྐད་བརྗོད་སྡོད་འདུག་ར། སྡུག་སྐད་བརྗོད་ཆོག་གི་མེད་ཟེར་སྐད་ཆ་དེ་འདྲ་བཤད་ཡོང་འདུག་དེ་འདྲ་བཤད་མཁན་སླེབས་ཡོང་འདུག་ད་སྤྱི་ཚོགས་ནང་ལོགས། ང་ཚོ་ག་རེ་བྱས་ཟེར། རྒྱལ་བ་རིན་པོ་ཆེ་དགུང་ལོ་མཐོ་ཙམ་འགྲོ། ཨ་ནི་ང་ཚོ་མི་མང་དེ་ཚོ་སྐྱོ་པོ་ན་བྱས། ཨ་ནི་དེའི་བར་དུ་ནི་དངོས་གནས་དྲང་གནས་བཙན་བྱོལ་གྱི་སྤྱི་ཚོགས་ཀྱི་གནས་སྟངས་སྐྱོ་པོ་དེ་འདྲ་ཅིག་འོག་ནང་ལོགས་ནང་། རྒྱལ་བ་ཐམས་ཅད་མཁྱེན་པའི་ཚུལ་སྐྱོ་པོ་དེའི་འོག་ནས་བཙུགས་བཞག་འཇོག་གི། ང་ཚོས་རེ་བ་བྱས་ཚར་ན། བློ་གཏད་ཚར་ན། བློས་བཀལ་ཚར་ན། ག་རེ་ཟེར་ན་སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པ་དེ་ཡོད་རེད། སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པ་ཉིན་མོ་གཅིག་ཞལ་མ་བཞུགས་ཉིན་མོ་ནས་ཡིན་ན་ཡང་ང་ཚོ་བློ་གཏད་ས་དང་བློས་བཀལ་ས་གི་གཅིག་འཇུ་ཚར་ན་ཡང་དེ་ག་རེ་ཟེར། བཙན་བྱོལ་བོད་མི་གི་སྒྲིག་འཛུགས་ཟེར་བ་དང་དེ་ཡི་གི་བཅའ་ཁྲིམས་རིན་པོ་ཆེ་དེ་སྐད་བྲིས་དུས་ནོ། ད་དམིགས་ཡུལ་དེ་འདྲའི་ཅིག་བཟུང་ཚར་ལོ་གོ་ནོ། དེ་བ་ཙ་ར་ནོ། ད་ཇག་པ་དེ་ཚོ་དོན་བཙན་འཛུལ་བྱས་འདུག་སེ་བྱས་པ་རེད། ང་ཚོ་སེམས་ཕམ་པ་ར། ང་ཚོ་ཁོ་ཚོ་ནི་དང་པོ་དགྲ་གས་བསགས་མེད། ང་ཚོ་ཁོ་ཚོར་རྒྱབ་སྐྱོར་བྱས་ཡོད་ལུགས་འདུག་སེ་བྱས་ཁོ་ཚོ་ཡི་ག་ནས་བཙན་འཛུལ་བྱས་འོང་ན། ག་བ་སླེབས་སོང་། དེ་ངས་ལོ་ཁ་ཤས་ཅིག་བཤད་པ་རེད། བྱས་ཙང་བཤད་པ་ཡོད་པ་སོང་ཙང་དེའི་གི་རྒྱབ་རྟ་དེ་ཚོ་བཙན་འཛུལ་བྱེད་མཁན་གྱི་རིགས་དེ་སྐད་བྲིས་དུས་ཁ་ཡར་སྐོར་ལོག་མ་ཐུབ་པ་བྱས་ནས། མི་ང་འདྲ་བོ་བླ་རྒན་དེ་སྐད་བྲིས་དུས་སྡུག་སྐད་བརྗོད་ནས་ངས་དེ་སྐད་བྲིས་ད་ལྟ་མགོ་རྡོག་རིལ་བཏང་ས་འདུག་སེ་སླེབས་འོང་འདུག་ཨ། ད་ལྟ་དེ་ཚོ་ནི་སྐད་ཆ་བཤད་ཡ་འདུག་ད། སྦལ་པ་གི་འདམ་བག་ནས་སྐད་ག་ཚོད་བརྗོད་པ་ཡིན་ན་ལྷ་ཡི་དབང་པོ་བརྒྱ་བྱིན་གྱིས་ཚོར་གི་མ་རེད་ཟེར་སྐད་ཆ་དེ་འདྲ་བཤད་ཡོད་འདུག་སྦལ་པ་གི་འདམ་བག་ནས་སྐད་བརྗོད་ཡ་དེ་ལྷ་ཡི་དབང་པོ་བརྒྱ་བྱིན་གྱིས་ཚོར་ཡ་མེད་ན་སྦལ་པ་ད་ལྟ་རྡོག་རྫིས་གཏོང་དགོས་ཡ་གལ་མི་འདུག་ཨ། དེ་འདྲ་གི་རྡོག་རྫིས་གཏོང་ས་སླེབས་ཡོང་འདུག་ད། དེ་འདྲ་གི་རིགས་དེ་ཚོ་བྲིས་ཏེ། ང་ལོ་ཁ་ཚོན་དེ་འདྲ་གི་སྣ་ཁ་གཉིས་འཕྲད་འདུག་ཨ། དེ་སྐད་ད་རེས་ངས་ཐེར་འདོན་བྱེད་ཀྱི་མེད། རྗེས་མའི་གི་ཐོག་ནས་ང་འདི་འདྲ་གི་བཤད་མཁན་དེ་ཐུག་སོང་ན་ངས་ཐེར་འདོན་བྱས་ནས་ངས་མང་ཚོགས་ནང་ལོགས་ནས་ངས་མར་བཏོན་ནས་ངས་བཤད་ཀྱི་རེད་ཟེར་ཏེ། དེ་འདྲ་སོང་ཙང་ད་ལྟ་གི་དགེ་བའི་བཤེས་གཉེན་ཆེན་པོ་དེ་སྐད་བྲིས་དེ་གི་ཟབ་ཆོས་ཀྱི་བགྲོ་གླེང་བྱས་ཡོད། ཟབ་ཆོས་ཀྱི་བགྲོ་གླེང་དེ་སྐད་བྲིས་དེ་དངོས་གནས་དྲང་གནས་ཀྱི་ད་ལྟ་ང་ཚོས་གསར་དུ་བཟོ་བ་དང་དགེ་བའི་བཤེས་གཉེན་ཆེན་པོ་དེ་སྐད་བྲིས་དེ་གི་གསར་དུ་བཟོ་བ་དེ་འདྲ་གལ་མ་རེད། ལོ་ངོ་སྟོང་གི་རྒྱུད་ནས་ང་ཚོ་བོད་མི་རིགས་ཀྱི་རིག་གཞུང་གི་ནང་ལོགས་ནས་མར་སླེབས་འོང་རྒྱུ་གི་ཟབ་ཆོས་དེ་སྐད་བྲིས་དེ། ད་ད་རེས་འདི་བཤད་དགོས་པ་ག་རེ་ཟེར་ན། ཡོད་དང་མེད་ཟེར་གི་སྐྱེ་བ་སྔ་ཕྱི་ཡོད་དང་མེད་ཟེར་གི་སྐབས་སུ་ནང་ལོགས་ནས་ང་ཚོའི་ཐོག་མའི་གི་ཆ་ནས་ཡོད་མེད་ཟེར་གི་ལྟ་བ་ཅིག་ཡོད་ར། དེ་ཡང་ཧ་ཅང་གི་མཁྲེགས་པོ་ཡོད་རེད། ད་ལྟ་གི་དགེ་བའི་བཤེས་གཉེན་རྣམ་པ་ཚོ་གི་བགྲོ་གླེང་བྱེད་སུ་ཐོན་རྒྱུ་དེ་ཡོད་མེད་ཀྱི་བགྲོ་གླེང་དུས་སུ་ཆེ་ཆགས་འདི་ཡོད་རེད། ད་ཅི། ང་རང་ཚོ་བོད་ཀྱི་ཆོས་བརྒྱུད་ཁག་ཁ་ཤས་ཅིག་ནས་ཡིན་ན། ཨ་ནི་ཡོད་མེད་མེད་མེད་ཀྱི་ལྟ་བ་འདྲ་བོ་ཅིག་དུས་སུ་ཅན་བཟུང་འདུག་ཡོད་རེད། དཔེར་ན་བུམ་པ་ལྟ་བུ་དེ་ང་ཚོས་བཞག་ཡིན་ན། བུམ་པ་ཡོད་པ་ཡིན་པ་དང་ཅིའི་ཕྱིར་ཟེར། ཡོད་པ་ཅིའི་ཕྱིར་ཟེར་ཟེར་ག་རེ་བྱས་ནས་ཟེར། ཡོད་པ་རྒྱུ་མཚན་དགོས་ཀྱི་འདུག་རྒྱུ་མཚན་མི་འདུག་ལབ་ཡོད་རེད། མེད་པ་ཡིན་པ་དང་ཅིའི་ཕྱིར་ཟེར་ག་ལབ་རེད། མེད་པའི་གི་རྒྱུ་མཚན་མི་འདུག་ལབ། ཡོད་པ་ཡང་མ་ཡིན་མེད་པ་ཡང་མ་ཡིན་ཟེར། དེ་འདྲའི་གི་ལྟ་བ་བཟུང་ནས་ང་ཚོ་ལོ་ངོ་སྟོང་དུ་བརྒྱུད་ནས་ཁ་བ་གངས་ཅན་པའི་གི་ཆོས་ལུགས་ནང་ལོགས་ལ་མར་སླེབས་འོང་འཇོག་གི་དེ་འདྲའི་གི་ཟབ་ཆོས་དེ་ཚོ་རྒན་རྣམ་པ་ཚོ་གི་བགྲོ་གླེང་བྱེད་ཀྱི་འདུག་དེ་མི་ཚད་ང་ཚོ་རི་བོ་དགེ་ལྡན་པ་ལ་སོགས་པའི་གི་ཡང་ཁ་བ་གངས་ཅན་ལྗོངས་ཀྱི་བོད་ཀྱི་ཆོས་ལུགས་ཁ་ཤས་ནང་ལོགས་ནང་། ཨ་ནི་ཅི་ང་རང་ཚོ། བདེན་གཉིས་རང་འགྲེལ་ནང་ལོགས་ཀྱི་ད་ནང་དེ་སྐད་བྲིས་དུ་མ་ཁོ་ནི་དངོས་འགལ་ཟེར་ཡི་རྣམ་གཞག་དེ་ཁས་ལེན་ནས་ཀ་མ་ལ་ཤཱི་དེ་སྐད་བྲིས་ཀྱི་གསུངས་བཞག་འཇོག་གི་ལྟ་བ་དེ་ཚོ་ཁོ་ཀུན་ག་རེ་ཟེར་ན། ཨ་ནི་ཅི་ང་ཚོ་དངོས་འགལ་གྱི་རྣམ་གཞག་དེ་ཁས་ལེན་ནས། དངོས་འགལ་གྱི་རྣམ་གཞག་ཁས་ལེན་ཡིན་དེ་སྐད་བྲིས་དེ་མ་བསམ་བཏང་བ་ཡིན་ན། ཡང་ན་ཡོད་པ་དང་ཡང་ན་མེད་པ་ཐག་ཆོད་དགོས་ཀྱི་རེད། དངོས་འགལ་གྱི་རྣམ་གཞག་ཁས་མི་ལེན་དེ་ངས་དེ་སྐད་བྲིས་ཏེ་ཐག་ཆོད་དགོས་ཀྱི་མ་རེད། བྱས་ཙང་རང་གི་རིག་གཞུང་ནང་ལོགས་གང་ཡོད་པ་ཚང་མ་དེ་ལ་ཡ་རྒྱུས་ཡོད་བྱས་ས་སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པ་ཡིན་ན། ཨ་ནི་ང་ཚོས་ཆོས་ལུགས་རིས་མེད་བྱེད་དགོས་རེད་ཟེར། ཆོས་ལུགས་རིས་མེད་བྱེད་དགོས་ཟེར་ནས་དེ་འདྲའི་ད་དགེ་ལྡན་པ་ཅིག་ཡིན་ན། ས་སྐྱ་དང་བཀའ་བརྒྱུད་དང་རྙིང་མ་དང་ད་དེ་ཚང་མའི་གི་ཆོས་གཞུང་དེ་སྐད་བྲིས་ཏེ་བསླབ་པ་སློབ་གཉེར་བྱེད་དགོས་རེད་ཟེར། བསླབ་དགོས་རེད་ཟེར། ད་ཆོས་ལུགས་གཞན་དང་གཞན་དག་ཡིན་ན་དགེ་ལྡན་པའི་གཞུང་ལུགས་ལ་སོགས་པ་ཚང་མ་བསླབ་དགོས། ང་ཚོ་ཚང་མ་རྒྱུས་ཡོད་པ་བྱེད་དགོས་ཀྱི་ཡོད་རེད། རྒྱུས་ཡོད་པའི་ནང་ལོགས་ནས་ནི་ཁྱོད་རང་གི་བློ་ཁ་ཚང་པོ་དང་སོ་སོའི་གི་འདོད་པ་ལ་བབ་མཁན་ག་རེ་ཡོད་ན་དེ་ཉམས་སུ་ལེན་ན་འགྲིག་གི་རེད་ལབ་ཀྱི་ཡོད་རེད། བསམ་བློ་གོ་ ཡངས་པོའི་གི་ཐོག་ནས། ད་ཡིན་ན་ཡང་། སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པའི་བསམ་བློ་གུ་ཡངས་ནས་དངོས་གནས་དྲང་གནས་རྒྱ་ཆེ་ཡི་ནམ་མཁའ་ལྟ་བུ་དེ་འདྲ་ཅིག་ནས་ཕར་ང་ཚོ་མགོ་ཁྲིད་ཐོག་བྱས་ན་ཡང་ང་ཚོའི་མི་དེ་ཚོ་རིགས་གཅིག་དེ་རྩ་མ་ཚང་བ་ཅིག་ར་སྒོ་སྦུག་ནས་ཡར་འཛུལ་ནས་ར་སྒོ་ཁ་དེ་དང་པོ་ཆེན་པོ་ནང་བཞིན་ཡོད་དེ་སྦུག་ནས་འཛུལ་ཐབས་མེད། དེ་ལས་ཨུ་ཚུགས་རྒྱག་འཛུལ་ནས་ངེད་ཀྱི་བསམ་བློ་གུ་སུ་དོག་པོ་གི་དེ་འདྲས་ང་ཚོའི་སྤྱི་ཚོགས་ནང་ལ་མི་རྩ་མ་ཚང་བ་མང་པོ་འདུག་ཅི་ཚེག་མི་འདུག་ད། དེ་ཚོ་ག་རེ་ཟེར་ན་སྐྱོན་ན་ཡ་དེ་ཕ་མའི་གི་ནང་ལ་མ་སྐྱེས་འོང་བ་དང་དེ་འདྲས་ཀྱི་སྐྱོན་ཆགས་འགྲོ་རྒྱུ་གལ་མ་རེད། གཡས་གཡོན་གྱི་ཁོར་ཡུག་གི་གོམས་གཤིས་དང་རང་ཉིད་ཀྱི་རྣམ་དཔྱོད་དང་རང་ཉིད་ལས་ཤེས་རབ་ཀྱི་ཅིག་ཁོར་ཡུག་ལ་ལྟ་ཡ་དང་འཇིག་རྟེན་ལ་ལྟ་ཡ་དང་དེ་ནང་བཞིན་གྱི་ཅིག་རིག་གཞུང་ལ་ལྟ་ཡ་དང་དེ་ཚོ་བྲིས་ཏེ་བློ་སྒོ་ཡ་ཕྱེ་མ་ཐུབ་པ་བྱས་ནས། དེ་འདྲའི་གི་བསམ་བློ་གུ་སུ་དོག་པོ་ཆགས་འགྲོ་གི་འདུག་དེ་འདྲའི་སོང་ཙང་ད་རེས་ངས་རྣམ་པ་ཚོ་ནང་འདིའི་ཐོག་བཅར་ནས་ག་རེ་ཟེར་ན་ང་ཚོ་སྐྱེ་བ་སྔ་ཕྱི་ཡོད་དང་མེད་ཟེར་བའི་སྐོར་ཟེར་ན་ཡང་། ཁ་ཤས་ཀྱིས་ཡང་། ཡོད་པ་མ་ཡིན་ལོ་གསུངས་ན་ཡང་། ཨ་ནི་མེད་པར་འདོད་པའི་ལྟ་བ་ནང་ཁུ། མེད་པ་མ་ཡིན་ལོ་ན་ཡོད་པར་འདོད་པའི་ལྟ་བ་ནང་དེ་ཚོ་ཁུ་ཡ་ཡོད་མ་རེད། ང་ཚོ་གི་རིག་གཞུང་ནང་ལོགས་ཀྱི་ཚང་མ་གི་བརྗོད་གཞུང་དེ་ཚོ་བྲིས་ཏེ་ང་ཚོ་ག་རེ་ལབ་དགོས་ཀྱི་རྒྱུས་མངའ་ཡོད་པའི་གི་ཐོག་ནས་གཞི་ག་རེ་ལ་བཅོལ་ནས་བསམ་བཏང་གཞི་ག་རེ་ལ་བཅོལ་ནས་བཤད་ཡོང་མྱོང་བ་ག་རེ་ལ་བརྟེན་ནས་བཤད་ཡོང་དེ་གས་ཚང་མ་དེ་ང་ཚོས་རྒྱུས་ཡོད་པ་བཟོ་ཐུབ་དགོས་ཡ་དེ། ཨ་ནི་གལ་འགངས་ཆེན་པོ་རེད། ད་རེས་འདིའི་ཐོག་ནས་ང་ཚོས་ད་བགྲོ་གླེང་ནང་ག་རེ་བྱས་ཡོད་རེད་ཟེར་བ་ཡིན་ན་རྣམ་པ་ཚོ་ནང་ག་རེ་གོ་བ་འགྲོ་གི་ཡོད་རེད། ང་ཚོ་སྐྱེ་བ་སྔ་ཕྱི་ཡོད་དང་མེད་ཟེར་གི་ཐོག་འདུག་སེ་བྱས་ནས་ཕེབས་ཡོད་རེད་ཟེར་རྣམ་པ་ཚོ་ནས་དེ་ཞུ་འདོད་བྱུང་། ད་ནི་རྣམ་པ་ཚོ་ནས་ཡང་བསྐྱར་ཅིག་ག་རེ་བྱས་ཞུ་འདོད་བྱུང་སོང་ཟེར་བ་ཡིན་ན་དེ་ནི་སྐྱེ་བ་སྔ་ཕྱི་ཡོད་དང་མེད་ཞེས་པའི་གི་དེའི་ཐོག་ནས་ཆ་ཤས་གནང་བཞག་འཇོག་གི། ཨ་ནི་ཅིག་ད་ང་ཚོ་ཉེ་རབས་ཀྱི་ད་ངེད་ཀྱི་ཆ་ནས་ཆ་ཤས་གནང་བཞག་འཇོག་བརྙན་ཐུང་ཆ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 ུང་ཁོ་ཚོ་གི་གནད་འགག་ཚ་བ་བཤད་བཞག་ཅིག་ཡོད་ར། འོང་དེ་ཚོ་ཡར་མཐུད་ནས་ཨ་ནི་འདི་ཀུན་མ་རྣམ་པ་ཚོ་ནང་ད་བཞག་བཞག་གི་ཡིན་ཟེར། རྣམ་པ་ཚོ་དེ་སྐད་གཟིགས། དེ་ནི་ང་ཚོ་ག་ལེ་བྱས་ནས་ཨ་ནི་རྗེས་ནས་ཕྱོགས་བསྡོམས་ཅིག་བརྗོད་ཨ་ནི་ང་ཚོ་སྐྱེ་བ་སྔ་ཕྱི་ཡོད་དང་མེད་དང་ཡོད་ཟེར་མཁན་དེ་ཚོ་བསམ་བློ་ག་རེ་གཏོང་གཞི་ག་རེ་འཇུག་གི་འདུག་མེད་ཟེར་མཁན་དེ་ཚོ་བསམ་བློ་ག་རེ་གཏོང་དུས་གཞི་ག་རེ་འཇུག་གི་འདུག་འོ་ན་ཡོད་ཟེར་མཁན་དེ་ཚོ་བྲིས་ཏེ་ང་ཤེས་སུ་ལབ་མཁན་ག་ཚོད་འདུག་མེད་ལབ་མཁན་དེ་ཚོ་ངས་ཤེས་སུ་ལབ་མཁན་ག་ཚོད་འདུག་ཨ་ནི་རང་ཉིད་ཁ་ཕྱོགས་ག་འདྲ་ཅིག་དང་། ཁ་ཕྱོགས་ག་འདྲ་ཅིག་ལ་ཨ་ནི་སོ་སོས་གོམ་པ་འཇོག་དགོས་ཀྱི་འདུག་བསམ་བློ་གཏོང་དགོས་ཀྱི་འདུག་དེ་སྐད་བྲིས་ཏེ་མཐའ་མཇུག་གི་གདོང་ན་བརྗོད་ཚར་དེ་དེ་རེད་ཟེར་རྣམ་པ་ཚོ་དེ་ཞུ་འདོད་བྱུང་། དེ་འདྲ་སོང་ཙང་ཨ་ནི་རྣམ་པ་ཚོ་ནང་ཨ་ནི་འོག་གི་བརྙན་ཐུང་ནང་གཟིགས་རོགས་གནང་ཟེར་རྣམ་པ་ཚོ་ནང་དེ་ཞུ་ཡ་ཡིན། གཙོ་བོ་དེ། བར་དོ་བ་ཟེར་མཁན་དེ། མ་ཡི་མངལ་དུ་མི་ལ་སྐྱེས་དུས་སྐབས་མ་ཡི་མངལ་དུ་ཉར་ཚགས་བྱས་དུས་སྐབས་དེ་ལ། བར་དོ་བ་དེ་ལུས་ཕྲ་མོ་ཡོད་ཟེར་མཁན་ང་ཚོ་དེ་ལ་རེད་མ་གཏོགས་དེ་རྣམ་ཤེས་གཅིག་པོ་ཞིག་ནང་ལ་ཡོད་མ་རེད། ཁྱད་པར་དུ་འདུལ་བ་ནང་ལོགས་ལ། ཇི་ལྟར་ཇི་ལྟར་འཆི་བ་མེད་པ་དེ་ལྟར་དེ་ལྟར་དུས་ཤིན་ཏུ་སྣང་བ་དང་ལུས་ཤིན་ཏུ་ཕྲ་བར་ཚོགས་བྱ་བ་བཤད་དོ་ཟེར་ནས། ལུས་ཕྲ་མོ་ཚོགས་བྱ་དང་འདུལ་བ་ནང་ཡོད་རེད། མངོན་པ་མཛོད་ནང་དུ་བཤད་མི་དགོས་པ་གྱིས། དེ་ནས། ཚད་མ་རྣམ་འགྲེལ་ནང་ལོགས་ལ། དེ་ནས་ཚེ་འདི་ཉིད་ཀྱི་སྐྱེ་མཆེད་ལྔ་ལུས་ཅན་ཤེས་པའི་རྒྱུ་ཡིན་ཟེར། ཚེ་ཕྱི་མའི་ལུས་ཀྱི་ཉེར་ལེན་རྒྱུ་ངེས་སུ་ཡོད་དུས་སྐབས་ལ། སྐྱེ་མཆེད་ལྔ་ཟེར་བའི་མིག་དབང་པོ་རྣ་དབང་པོ་སྣ་དབང་པོ་ལྕེ་དབང་པོ་ལུས་ཀྱི་དབང་པོ་ཟེར་མཁན་ལྔ་དེ་ཚེ་ཕྱི་མའི་དེ་སྐྱེ་མཆེད་དེ་ཚོ་ཉེར་ལེན་གྱི་འགྲོ་གི་རེད་ཟེར། ད་དེ་ཚོ་དེ་སྐབས་ལ་ཉེར་ལེན་གྱི་ཟེར་མཁན་དེ་བརྗོད་ཀྱི་མ་འགྲོ་དགོས་པ། དེ་ནས་ཅི། དེ་ནས་དབུ་མ་དང་ཕར་ཕྱིན་ནང་ལོགས་ལ། ཨ་ནི་རྟེན་འབྲེལ་ཡན་ལག་12་ཀྱི་ཕར་ཕྱིན་ནང་སྐབས་ལྔ་པ་དེ་ནས་ཡང་ཟུར་བཀོད་དེ་ནས་ཡོད་རེད། དཔེ་མི་སྲིད་པ་གི་ད་རྣམ་གཞག་ཕྲ་མོ་རེད། ལུས་ཕྲ་མོ་དེ་དབང་པོ་ག་ཚོད་ཐོགས་མེད་དེ་ཟེར་དེ་ཚོ། དེ་ནས་འཆི་ཁའི་གི་དེ་ནས་ཚོར་བ་དེ། དེ་ཉམས་ཞིབ་བཟོ་མཁན་དེ་ནས་ཡོད་རེད་བ། དེ་ཉམས་ཞིབ་བཟོ་ནས་EEG་ཟེར་ནས་ཚན་རིག་པའི་ཀླད་པ་ལ་བརྟག་དཔྱད་བཟོ། ཀླད་པའི་བྱ་བ་ཚང་མ་འགག་ཚར་ན་ཡང་རྣམ་གཞག་མང་པོ་ཞིག་གསལ་པོ་གསལ་པོ་བཤད་ཡོད་དུས་སྐབས་ལ་རྣམ་ཤེས་ཀྱི་ལོགས་སུ་ཁས་མ་ལས་རོགས་ལས་རེད། ཚན་རིག་པ་མང་པོ་ཞིག་དེ་ཚོ་འཛམ་བུ་གླིང་གི་མཐོ་སློབ་ཆེ་རིགས་ཆེ་སའི་ནང་ལོགས་ལ་རྣམ་ཤེས་ཀྱི་དེ་ནས་ཞིབ་འཇུག་བཟོ་མཁན་དེ་ནས་ཡར་རྒྱས་ནང་སློབ་ཚན་དེ་ནས་བཟོ་དེ་ཞིག་གོ། ཡིན་ན་ང་ཚོ་ནང་པ་སངས་རྒྱས་པའི་གཞུང་ལུགས་ནང་ག་རེ་བཤད་ཀྱི་འདུག་དེ་ལྟ་དགོས་པ། མངོན་པ་མཛོད་ནང་བཤད་ཀྱི་དེ་ཚོ་དེ་ལས་ཕྲ་བ་ཅིག་དེ། དེ་ནས་དམ་ཆོས་པདྨ་དཀར་པོ་དང་མྱང་འདས་ཀྱི་མདོ་དང་མདོ་ཕལ་མོ་ཆེ་དེ་ཚོ་ནང་གཟུགས་མེད་ཁམས་ལ་གཟུགས་ཡོད་དོ། དེ་ཚོ་ཚང་མ་འཕགས་སྐྱེས་སྡེ་པའི་གཞུང་ནས་ཞུས་ས། འཕགས་སྐྱེས་སྡེ་པའི་ཁ་རྣམ་པར་ཤེས་པ་ཡིད་ལ་ཡང་ལུས་ཡོད་དོ། གཟུགས་མེད་པའི་ཁམས་ལ་རྣམ་པར་ཤེས་པའི་ཚོགས་དྲུག་དམིགས་སོ་ཟེར། རྣམ་པར་ཤེས་པ་ལ་ལུས་ཡོད་ཟེར་ནས། རྣམ་པར་ཤེས་པ་ཁོ་རང་ལུས་ཡིན་ཟེར་གི་མ་རེད། དེ་ཡིན་ཙང་ཁོ་གཏེར་སྟོན་པ་དུས་འཁོར་ནང་ལ་ཕལ་ཆེར་གཏེར་སྟོན་པ་བཞག་ཐུབ་དེ་ཧ་ཅང་གི་དེ་ནི་དཔེ་ཟབ་མོ་ཡོད་རེད། ད་ཡིན་ན་ངས་དེ་རིང་གཙོ་བོ་དེ་དེ་མི་བྱ་བ། གཙོ་བོ་དེ་གསང་བ་འདུས་པ་དེ་དང་ཚན་རིག་དེ་ནི་གནའ་བོའི་གོ་མ་མྱོང་བའི་སྔོན་ནས་ལ་དྭགས་ཡུལ་སྐོར་ཆགས་ཚར་བ་དེ་རྒྱས་པ་ནས་རྒྱ་གར་ལ་ཆགས་ཚར་ཡོད་པ། གསང་འདུས་བཤད་རྒྱུད་རྡོ་རྗེ་ཕྲེང་བ་ཟེར་སངས་རྒྱས་རང་གི་གསང་བ་འདུས་པ་ལ་རང་འགྲེལ། བཤད་རྒྱུད་འདི་ལས་ལྷག་པ་ཞིག་བོད་ལ་འགྱུར་མེད་ཟེར་ནས་སྔོན་གྱི་མཁས་པ་སོགས་ལ་ལབ་པ་དེ་ནང་བཞིན་གྱི་རྗེ་རིན་པོ་ཆེ་དེ་དེ་བཞིན་དུ་རེད་འདུག་ཟེར་ནས་དེ་ནས་གསུངས་ཡོད་རེད། ད་ངས་ཁྱོད་རང་ཚོ་ལ་པར་རིས་ཀྱི་ཕར་བལྟས་ནས་ཀྱི་དེ་བཟོ་ན། གསང་བ་འདུས་པའི་གི་བཤད་རྒྱུད་རྡོ་རྗེ་ཕྲེང་བ་དེ། ཚན་རིག་དང་འགལ་བ་མེད་པ་མ་ཟད་ཚན་རིག་ལ་རྒྱབ་སྐྱོར་ཡོད་པ། ཚན་རིག་པའི་གསང་བ་འདུས་པའི་གི་དེ་ནས་བཤད་རྒྱུད་རྡོ་རྗེ་ཕྲེང་བ་ལ་ཚུར་རྒྱབ་སྐྱོར་བཟོ་བ། གསང་སྔགས་ཕྲ་མོ་དེ་ལུས་སེམས་དབྱེར་མེད་སྒོ་ནས་འགྲོ་དགོས་དེ་ག་ལ་ཨ་ནི། སོ་སོ་རོ་གཅིག་ཟེར་ནས་ཉི་མ་ཡོད་སོ་རོ་གཅིག་འགྲོ་ཞིག་དེ་ནས་ཡོད་རེད་བ། དེ་ཚོ་བར་དོ་སྐབས་ལ་འདྲ་བ་འདྲ་བོ་དེ་ནས་ཡོད། དེ་ཚོ་དེ་ག་ལ་འདི་ཡི་ནང་ག་ལ་ཟེར་ན། གསང་འདུས་བཤད་རྒྱུད་རྡོ་རྗེ་ཕྲེང་བའི་ལེའུ་32པ་གི་ཤོག་གུ་216་གི་རྒྱ་གཟིགས་པའི་ཡིག་ཆ་རྒྱས་པ་དེ་ནང་ངོ་མ་ཡིན། དེ་ཚོ་ད་ལྟ་གསར་པ་ཅིག་མ་རེད། དེ་ད་ལྟ་གསར་པ་དེ་ངས་པར་ཅིག་བཟོ་ཡོད། དེ་ཁ་ཤས་ལ་པར་བཞག་ནས་དེ་ནས་ག་ཤེས་འདུག་དེ་ནས་བཟོ་དེ་ག་ཐོག་མར་འཕོ་བའི་དུས་སུ་ནི་ཉ་ཡི་རྣམ་པ་ལྟ་བུ་ཡིན་ཟེར། ད་ལྟ་ཆོག་པ། ནི་རེད། ཐོག་མར་འཕོ་བའི་དུས་སུ་ནི་ཉ་ཡི་རྣམ་པ་ལྟ་བུ་འགྱུར་ཟེར། ཏག་ཏག་འདུག་བ། དེ་ཚོ་ཚན་རིག་པའི་པར་རྒྱག་རྒྱག་ཞིག་རེད། ཐོག་མར་ཕ་ཡི་ཁུ་བ་བརྒྱུད་ནས་མ་ཡི་མངལ་དུ་ཕར་འཕོ་འགྲོ་དུས་སྐབས་དེ་ལ། མ་ཡི་ཁུ་ལ་ཕར་འཛུལ་ཚར་དང་འཛུལ་ནས་ད་ཕ་གིའི་ཐིག་ལེ་དུ་ཕར་འདྲེས་མི་འདྲེས་ཀྱི་ཚར་དེ་ལ། ཉ་ཡི་རྣམ་པ་ལྟ་བུ་དེ་ནས་འགྱུར་འགྲོ་རེད་ཟེར། ད་དེ་ཡིན་ན་མངོན་པ་མཛོད་དང་འགལ་གི་འདུག་བ་ཟེར། མངོན་པ་མཛོད་ནང་བཤད་དེ་དེ་དམིགས་བསལ་རེད། ག་རེ་ཟེར་ན། ཨ་ནི། རིགས་མཐུན་ལྷ་མིག་དག་པས་ཐོབ་ཟེར། རིགས་ཐོབ་པ་དེ་ཚོ་བར་དོ་རིགས་ཐོབ་པ་དེ་ཚོ་དཔེར་ན་མི་ལ་སྐྱེ་བ་ལེན་འགྲོ་གི་མི་ཡི་བཟོ་ལྟ་ཐོབ་རེད་ཟེར། ལྷ་ཡི་མིག་ཤེས་ཅི་གཅིག་ཏུ་གྲགས་པ་དེ་ཚོ་གི་ཐོབ་རེད། ལྷ་ཡི་མིག་ཤེས་ཡིན་ན་ཐོབ་ཐུབ་མ་རེད། ཅི་མ་ལྷ་ཡི་མིག་ཤེས་ཅི་གཅིག་ཏུ་གྲགས་པ་དང་། ད་དེ་ཚོ་ཆོས་ཅིག་བཤད་ནས་དེ་གི་དུས་ཚོད་འགོར། དེ་ནས་ཅིག་དང་མཐོང་ཚུལ་མི་གསལ་བ་ཅིག་རེད་མ་གཏོགས་ད་ལྟ་ང་ཚོ་ཐུན་མོང་བ་དེ་གི་ཅིག་མ་རེད། མ་གཞི་ནས་མི་རགས་པ་དེ་ཚོ་གི་ཕ་ཡི་ཁུ་བ་མ་གཏོགས་དེའི་ནང་ལོགས་ལ་ཕྲ་མོ་དེ་ཚོ་མཐོང་ཐུབ་མ་རེད། ད་དེ་ཚོ་ཚན་རིག་ཡར་རྒྱས་འགྲོ་ནས་འཕྲུལ་རིག་དེ་དཔེ་མི་སྲིད་པ་དེ་ཡིན་ས། ད་དེའི་ནང་ལོགས་ལ་ཨ་ནི་གསལ་པོ་གསལ་པོ་མཐོང་བསྡད་ཀྱི་ག་དེ་བར་དོ་བའི་ག་ས་ལི་རེད་དེ་ཟེར་ཐུབ་མ་རེད། དེ་ག་རེ་ཡིན་ན་ཕར་འགྲོ་དུས་ག་ལ་རགས་པ་ཕ་ཡི་ཁུ་བ་དེ་ནས་འགྲོ་དུས་ག་ལ་ཨ་ནི་དེ་ཚོ་སྲོག་ཆགས་རེད་མ་དེ་སྔ་མ་ནས་དེ་གོ་འགྲོ་འདུག་ཨ། ཚང་མ་གཅིག་པ་འགྲོ་གི་མི་འདུག་རྗེས་མ་དེ་ནས་བཟོ་དེ་གཅིག་གིས་དེ་ནས་མ་ཡི་མངལ་དུ་ཐོག་མ་ཕར་ཆགས་ཚར་དུས་ག་ལ་ག་ནས་ཀྱི་བཟོ་ལྟ་ག་རེ་ཟེར་ན། ཕ་མའི་ཁ་ཁྲག་འགྲིག་རེད་བ། དེ་ནས་དེ་ལ་ག་རེ་ལ་ཟེར་ན་སྐྱེ་གནས་འཁོར་ལོའི་དབུས་སུ་ཡོད། རྩ་ཉི་ཟེར་བའི་རྣམ་པ་གནས་ཟེར་ནས་གསུང་ནས་ཤེས་ཀྱི་རྡོ་རྗེ་ཕྲེང་བ་ནང་ལོགས་ལ་ད་འདི་འདྲ་ཚན་རིག་པས་བཟོ་ཆོག་ཆོག་པ་འདི་སོང་སྟེ། ཁོ་རང་ཚོ་མཐོང་ཆོག་ཆོག་དེ་འདྲ་བ་འདྲ་བ་ཕ་ས་ཆོག་མ་འདི་པ་དངོས་གནས་དེ་མ་རེད་བ། ཨོ་དེ་ནས་སོང་སྐྱེ་གནས་འཁོར་ལོའི་དབུས་སུ་ནས་རྩ་ཉི་ཟེར་བའི་དཀྱིལ་མ་དེ་ག་ངས་དེ་ལ་མ་གཏོགས་ཐལ་ཡོད་དེ། ཨོ་ཡི་གེ་དེ་སོང་ནས་མ་གཏོགས་ཐལ་དེ་རེད། དེ་ལ་ཁོ་མ་སོང་ཟེར་ད། ཨོ་དེ་ལ་བརྟེན་ནས་དེ་ནས་ཀྱི་ཡུལ་ནས་འདིའི་ནང་ག་དེ་ཚོ་མ་ཀན་ཚང་ལ་ཡོད་དེ་ངས་དེ་ཚོ་ཨེ་ཊི་ཇི་སི་ཞེས་ཐལ་དེ་རེད། དེ་ཚོ་རེད། ཕོ་ཕོ་མོ་དེ་རེད། དེ་ཚོ་དེ་ཨོ་དེ་རེད་ད། ད་ངས་འདི་དེ་དག་དེ་ག་རེ་ཟེར། འདི་ནས་ཀྱི་ང་ཚོ་ཡུལ་ལུགས་ནས་གསལ་བོ་རེད། འདི་ནས་བཤད་ངས་སུ་གོ་མི་འདུག་བ། དེ་ཚོ་བཤད་ཐུབ་དགོས་རེད་བ། ང་ཚོ་གཅིག་གིས་ཡོང་ཆོག་གི་རེད། ངས་ཡོང་ཆོག་ཆོག་མི་ཆོག་བཤད་ཚེ་སོགས་ཀྱི་མ་ངེས་སུ་ཅི་པ་ཆགས་མ་དེ་ཕན་ཐོགས་ཁེ་ཡོང་མ། དེ་ནས་ཚོ་དེ་ག་འདི་ནས་གོ་ཚན་རིག་གི་གནའ་བོའི་ནང་མ་གོ་བའི་ཚན་རིག་གི་པར་ཆས་དང་འཕྲུལ་རིག་གནའ་བོའི་ནང་གོ་མ་མྱོང་བའི་བཀའ་དེ་ནས་བྱས་ན་འདི་ནས་གོ་གསལ་བོ་ཞིག་ཡོད་བསྡད་པ་དེ་བསམ་གྱིས་མི་ཁྱབ་པ་རེད། ད་མིག་ཤེས་ཀྱིས་གཟིགས་པ་མ་གཏོགས་གཞན་འདི་ནས་ཀྱི་དཀའ་ལས་ཁག་པོ་རེད། དེ་ཚོ་དེ་ག་ལ་རྣམ་པ་ཚོ་དེ་ཚོ་དེ་གལ་ཆེན་པོ་རེད། བོད་པའི་ལྷ་གང་འདུག་སྐྲག་གལ་གལ་ཡོད་མ་རེད། མི་འཇིགས་པའི་སྤོབས་པ་ཟེར་མ་ནི་མི་འཇིགས་པའི་སྤོབས་པ་སྐྲག་གལ་མ་འོངས་པ་ལ་ཚན་རིག་པའི་འདི་ལ་སྐྲག་གལ་ཡོད་མི་འདུག་དགོས་ཀྱི་མ་རེད། ད་ནི་ད་སྐྱེ་བ་སྔ་ཕྱི་ཡོད་པ་ལ་རྗེས་དཔག་ཚད་མ་ཙམ་ཟིག་ངས་ཤེས་ཉིད་དོ། རྗེས་དཔག་ཚད་མ་ཙམ་ཟིག་ངས་ཤེས་ཉིད་དོ་ནི་རེད། ཡིད་ཆེས་པའི་ངག་ལ་བརྟེན་ནས་ག་གེ་མོའི་མཛོད་དུ་གསེར་ཡོད་པར་རྟོགས་པའི་རྗེས་དཔག་ཚད་མ་ལྟ་བུ་ཟིག་རང་ཉིད་ལ་ཡོད་ནི་རེད། གོ་ག་ལོ་མང་བོ་དེ་ནས་དེ་གི་གྲྭ་ས་འགྲིམ་བཞག་ནས་གཞུང་བཀའ་པོད་ལྔ་ལ་སོགས་པ་དེ་ནས་དེ་གི་སྦྱངས་བཞག་ནས་ལྷ་རམས་པ་དང་དེ་ནས་དེ་གི་འབུམ་རམས་ལ་སོགས་པ་ཁོང་ཅག་གིས་རྗེས་དཔག་ཚད་མའི་ངེས་ཤེས་ཙམ་རྙེད་དོན་མ་རེད་ཟེར། བཀའ་ཆོས་རྣམས་བསྡུ། འོ་ངོ་ཚ་གི། བཀའ་ཁྲི། ད་སྐྱེ་བ་སྔ་ཕྱི་ཡོད་པ་ཙམ་ཟིག་རྗེས་དཔག་ཚད་མའི་ངེས་ཤེས་ཟིག་འདྲང་མེད་ན། དཀོན་མཆོག་གསུམ་ཡོད་པར་དེ་བས་ཀྱང་ངེས་ཤེས་དྲངས་ཡོད་ཀྱི་མ་རེད། ད་ལྟའི་འདི་ཆོས་བརྒྱུད་ན་སྡོམ་པ་ཙམ་ཡང་ཡོད་མ་རེད། ད་སོ་སོར་ཐར་བའི་སྡོམ་པ་ཙམ། བྱང་ཆུབ་སེམས་དཔའི་བསླབ་པ་གསང་སྔགས་ཀྱི་དམ་ཚིག་ག་ལ་ག་ལ་ཡོད་མཁན་ཡོད་ས་ཡོད་མ་རེད། ད་དེ་ན་མ་ལྷ་བ་ཟིག་གོ་ནི་ཆི་ཟིག་གོ་ནི་ཆོས་ཆི་ཟིག་བསམ་གོ་ནི་ཆོས་སྒྲུབ་དགོས་ཀྱི་མ་རེད་དེ། མ་ནི་ཨོམ་ཟེར་འདོན་ཁོ་ཀྱི་མ་རེད། ཆི་ག་ཚོད་དེ་ནི་ཆོས་དེ་ནི། རྣམ་ཤེས་ཡོད་ནི་ཙམ་ཟིག་འདི་སྐྱེ་བ་སྔ་ཕྱི་ཡོད་ནི་ཙམ་ཟིག་གི་དེ་ནི་དེ་རྗེས་དཔག་ཚད་མའི་སྒོ་ནས་ངེས་ཤེས་ཙམ་ཡང་དྲངས་མ་མྱོང་ཟིག་དེ་ཁྱོད་ཡིད་ཆེས་ཟིག་མེད་གི་ཅི་དང་ཚིག་པ་ཟིག་མེད་པ་རེད་ཟེར་ཡ་དེ་ལ་ཡ་དེ་པགས་པ་ཕྱི་མའི་ཐོག་ནས་ལ་ཡ་ཡོད་ལ་མ་རེད། བྱས་ན་མེད་པ་རེད་ཟེར་ན། སྐྱེ་བ་སྔ་ཕྱི་མེད་པ་དེ་ངས་མངོན་སུམ་ཐོག་ནས་ཤེས་ཡོད་མ་རེད། རྗེས་དཔག་ཐོག་ནས་ཤེས་ཡོད་ལ་མ་རེད། དེ་གང་ཡང་ཤེས་མེད་པ་ཡིན་ཙང་ནི་ངས་ཀྱི་མི་གཞན་པས་བཤད་ལ་སྐྱེ་བ་སྔ་ཕྱི་ཡོད་པ་རེད་ཟེར་ནས་བཤད་ཡ་ཡོད་མ་རེད་ཟེར་ནས་བཤད་ཡ་གི། ཚིག་ཐག་ཆོད་པའི་ཐོག་ནས་བཤད་ཡ་གི་སྤོབས་པ་དང་། ག་ཟེར་དགོས་རེད། ཐོབ་ཐང་ཟེར་དགོས་རེད། ཡན་གྱི་ཟེར་དགོས་དེ་ཡོད་ལ་མ་རེད། ད་འོ་ན་ངས་ག་རེ་དྲན་དགོས་རེད་ཟེར་ན། ངས་མི་ཚེ་གཅིག་ལ་དཔེ་ཆ་བལྟས་པ་ཡིན་ཙང་ནས་སྐྱེ་བ་སྔ་ཕྱི་ཡོད་པ་དེ་ངས་ངོས་འཛིན་བྱེད་དགོས་རེད། དེ་ད་མི་ལ་བཤད་ན་ངས་ག་རེ་བཟོ་བྱེད་དགོས་རེད་ཟེར་ན། ནང་བསྟན་རིག་པའི་གཞུང་ལུགས་ཀྱི་ནང་ལོགས་ལ་སྐྱེ་བ་སྔ་ཕྱི་ཡོད་ཟེར་ནས་བཤད་ཡོད་རེད། དེ་ལ་ལོ་རྒྱུས་རང་བཞིན་གྱི་ཐོག་ནས་བཤད་སྟངས་གཅིག་ཨ་ནི་ལུང་གི་ཐོག་ནས་བཤད་སྟངས་གཉིས། རིགས་པའི་ཐོག་ནས་བཤད་སྟངས་གསུམ། དཔེ་མཚོན་གྱི་ཐོག་ནས་བཤད་སྟངས་བཞི་དེ་འདྲས་བྱས་ནས་བཤད་དགོས་ཡིན་ན། གནད་འགག་ཐུག་ས་དོན་དག་རྡོག་རྡོག་དེ་ག་རེ་ཟེར་ན། ཕ་མེས་ཀྱི་མ་རྒྱུ་སྟོང་བྱས་བཞག་མཁན་གྱི་རིགས་རྫས་ཕྲ་ཕུང་དེ་ཨིན་ཇི་སྐད་ལ་ང་ཚོ་སེལ་ཟེར་མ་བཏང་ཡོང་བ་དེ་རེད། པ་ཕའི་ཕྱོགས་ནས་སི་པརམ་སེལ་བཏང་ཡོང་གི་རེད། ཨ་མའི་ཕྱོགས་ནས་ཨེག་སེལ་བཏང་ཡོང་གི་རེད། དེ་བཏང་ཡོང་དུས་ཙམ་པ་པ་ཕའི་ཕྱོགས་ཀྱི་མ་བཏང་ཡོང་གི་སི་པརམ་སེལ་དེ་ཁོ་ཕྲ་ཕུང་དེ་འགུལ་སྐྱོད་རྒྱག་ནས་འགུལ་བཞིན་པ་འགྲོ་བཞིན་པ་མི་གི་རྒྱུག་འགྲོ་ཡ་དེ་ཕ་མའི་ཨ་མའི་མངལ་ནང་ལ་ཡར་འཛུལ་འགྲོ་ཡ་དང་ཁོ་འགུལ་སྐྱོད་རྒྱག་གི་རྒྱག་གི་གསོན་པོ་ཁོ་རང་ཕྲ་ཕུང་གསོན་པོ་ཅིག་ཡར་འཛུལ་འགྲོ་གི་ཡོད་པ་དེ་ང་ཚོ་མིག་རྗེན་པ་གི་མཐོང་མ་ཐུབ་ན་ཡང་ཕྲ་མཐོང་ཆེ་ཤེལ་ནང་ལ་གསལ་པོ་མཐོང་ཚར་བ་རེད་བ། ད་དེ་འདྲས་ཀྱི་མཐོང་གི་མཐོང་གི་ལ་ཡ་འདི་ལ་ཡ་རྩོད་པ་རྒྱག་བསྡད་ས་འདྲ་པོ་ཅིག་དང་མ་རེད་ཟེར་ས་འདྲ་པོ་ཅིག་གང་ཡང་ལྷག་ཡོད་མ་རེད། ཕྲ་ཕུང་གསོན་པོ་ཅིག་མི་གི་འཛུལ་ཚར་ནས་ཛའི་གོཊ་ཟེར་དུས་ཙམ་པ། ཨ་མའི་མངལ་དེ་ཕྲ་ཕུང་བཏང་ཡོང་ཁོ་གཉིས་ཕྲ་ཕུང་གཉིས་ནི་ཡར་ཚུར་འདི་ནི་འདི་ཕྲ་ཕུང་དེ་གསོན་པོ་རང་རེད། གསོན་པོ་རང་རེད། འགུལ་བཞིན་པ་རང་རེད། ཁོ་ལ་ཚེ་སྲོག་གི་ཆེ་ཆུང་ཚང་མ་ཡོད་བསྡད་པ་རེད། འདི་ཆེར་ཆེར་ཡར་འགྲོ་དེ་མི་ཡིན་ན་མི་ཆགས། དུད་འགྲོ་གི་དེ་ཡིན་ན་དུད་འགྲོ་སོ་སོ་སོ་གི་དེ་ཆགས་བསྡད་པ་རེད། སྲོག་ཆགས་ཚང་མ་གི་ཁོ་རང་གི་བརྒྱུད་གཏོང་བྱེད་ཡ་དེ་ཕྲ་ཕུང་གི་བརྒྱུད་ནས་ས་བོན་གྱི་བརྒྱུད་ནས་མར་བརྒྱུད་གཏོང་བྱེད་ཡ་དེ། ཚང་མ་གི་འགྲོ་སྟངས་ཆགས་བསྡད་ཡོད་རེད། སྐྱེ་དངོས་བཅུ་ཡི་འགྲོ་སྟངས་ཀྱི་འགྲོ་ལུགས་དེ་ག་རང་རེད། དེ་དེ་འདྲས་ཀྱི་འགྲོ་སྟངས་བརྒྱུད་གཏོང་བྱེད་ཡ་ཡོད་གི་ཡོད་གི་ལ་ཡ། ད་མི་གཞན་པ་ཞིག་ཤི་ནས་རྣམ་ཤེས་ཀྱིས་དེ་ནས་ཕར་ཁ་བར་དོ་ནས་སྐོར་ར་རྒྱག་ནས་དེ་ནས་ཚུར་འཛུལ་ཡོང་དེ་འཛུལ་སུས་མཐོང་བ་རེད་ད། དཔང་རྟགས་ག་གི་ཚོད་ཡོད་མ་རེད། སྔས་མ་མི་དེ་ཚོ་གིས་དེ་ཚོད་དཔག་བྱས་བཞག་འགྲོ་གི་རེད་བ། ད་དེ་ཚོ་སྔས་མ་གི་རིག་གནས་རྙིང་པ་ཅིག་དང་ད་ལྟ་དུས་རབས་21པ་གི་འཕྲུལ་ལས་ཚན་རིག་བརྟག་དཔྱད་ཡག་པོ་ཅིག་འདི་གཉིས་བར་བསྡུར་ཡོང་གི་ཡིན་ཟེར་ལབ་ན། དེ་གཉིས་བཙལ་ཡོང་ཡ་གང་ཡང་ཡོད་མ་རེད་ད། ང་སྒེར་གྱི་ཐོག་ནས་ཐག་བཅད་ཐུབ་ཡ་དང་གཙང་མ་བཟོ་ཐུབ་ཡ་དེ་དཀའ་ལས་ཁག་པོ་ཞེ་དྲག་རེད། ག་རེ་བྱས་ནས་ལབ་པ་ཡིན་པ་ཡིན་ན། སྐྱེ་བ་སྔ་ཕྱི་ཡོད་མ་རེད་ཟེར་ནས་ལབ་དགོས་བྱུང་བ་ཡིན་པ་ཡིན་ན་ཡང་། གནས་ཚུལ་མང་པོ་ཅིག་ལ་འགྲེལ་བཤད་རྒྱག་དགོས་ཡ་ཅིག་ཆགས་ཀྱི་ཡོད་རེད་མ་གཏོགས། མི་གཅིག་གི་མགོ་ཡི་ཀླད་པ་དང་དབང་རྩ། ཕྱོགས་གཅིག་གི་ཐོག་ལ་འགྲེལ་བཤད་བརྒྱབ་པའི་ཐོག་ནས་སྐྱེ་བ་སྔ་ཕྱི་མི་འདུག་ཟེར་བཤད་དགོས་བྱུང་ན། དེ་དངོས་ཡོད་གནས་ཚུལ་མང་པོ་ཅིག་དང་འགལ་འགྲོ་གི་ཡོད་རེད་ལ། དངོས་ཡོད་གནས་ཚུལ་མང་པོ་ཅིག་ལ་འགྲེལ་བཤད་རྒྱག་མ་ཐུབ་པའི་དེ་འདྲ་ཅིག་ཆགས་ཀྱི་ཡོད་རེད། བྱས་ཙང་དེ་འདྲ་ཅིག་གི་ཐོག་ནས་སྐྱེ་བ་སྔ་ཕྱི་ཡོད་མ་རེད་ཟེར་ག་ཚོད་མ་ག་ཚོད་བཤད་ན་ཡང་ཁུངས་འཁྱོལ་ཐུབ་པའི་དཀའ་ལས་ཁག་པོ་ཞེ་དྲག་རེད། གཅིག་བྱས། གཉིས་པ་དེ། སྐྱེ་བ་སྔ་ཕྱི་ཡོད་རེད་ཟེར་ལབ་དགོས་བྱུང་བ་ཡིན་པ་ཡིན་ན་ཡང་། ཞིབ་འཇུག་མང་པོ་ཅིག་གནང་། ཞིབ་འཇུག་མཐིལ་ཕྱིན་པ་ཅིག་གནང་བའི་ཐོག་ནས། སྐྱེ་བ་སྔ་ཕྱི་ཡོད་པའི་སྒྲུབ་བྱེད་བཀོད་དགོས་ཀྱི་ཡོད་རེད་མ་གཏོགས་པ་གིས། ང་ཚོ་ནང་པ་ཡིན། སྐྱེ་བ་སྔ་ཕྱི་ཡོད་དང་ཡོད། སྐྱེ་བ་སྔ་ཕྱི་ཁས་ལེན་གྱི་ཡིན། སྐྱེ་བ་སྔ་ཕྱི་མེད་ན་ཚར་ཚར་རེད་ཟེར་ནས། སྐྱེ་བ་སྔ་ཕྱི་ཡོད་པའི་སྒྲུབ་བྱེད་བཀོད་ཤོག་ལབ་དེ་ཡིན་པའི་ཕྱིར་མ་ཡིན་པའི་ཕྱིར་ཟེར། རིགས་པ་སྔ་མ་སྔོན་དུ་སོང་བ་ཡིན་ཏེ་རིགས་པ་ཡིན་པའི་ཕྱིར་ཟེར། དེ་འདྲའི་གི་ལས་སླ་བོ་ཅིག་གི་ཐོག་ནས། སྐྱེ་བ་སྔ་ཕྱི་ཡོད་པར་སྒྲུབ་པ་དེ་དཀའ་ལས་ཁག་པོ་ཞེ་དྲག་རེད། དེ་གཅིག་པུ་གིས་ཁུངས་འཁྱོལ་གྱི་ཡོད་མ་རེད། བྱས་ཙང་ཐག་གཅོད་ཐུབ་ཡས་དང་གཙང་མ་བཟོ་ཐུབ་ཡས་དེ་དཀའ་ལས་ཁག་པོ། ད་མི་གཞན་པ་ཞིག་ཤི་ནས་རྣམ་ཤེས་ཀྱིས་དེ་ནས་ཕར་བཀག་གོ་བར་དོ་ནས་སྐོར་ར་བརྒྱབ་ནས་དེ་ནས་ཚུར་འཛུལ་ཡོང་དེ་དེ་འཛུལ་སུས་མཐོང་བ་རེད་ད། དཔང་རྟགས་ག་གི་ཡོད་མ་རེད། སྔས་མ་མི་དེ་ཚོ་གིས་དེ་ཚོད་དཔག་བྱས་བཞག་འགྲོ་གི་རེད་བ། དགེ་བཤེས་ལོ་མར་ཚ་ཆུ་ཡིན་པ་ཡིན་ན་སྐྱེ་བ་སྔ་ཕྱི་ཡོད་པ་ལ་ཡིད་ཆེས་མི་འདུག་བ། ཡིན་པ་ཡིན་ནའང་བོང་རྫི་གི་ལྕགས་རྫི་ཞིག་ནས་གི་ནུབ་ཕྱོགས་པ་གི་ཚན་རིག་པ་དེ་ཚོས་སྐྱེ་བ་སྔ་ཕྱི་ཡོད་མེད་ལ་རྩིས་རྒྱག་གི་ཡོད་མ་རེད་ཟེར་ནས་གི་ལྕགས་རྫི་ལོ་མ་གང་ཞིག་ནས་འགྲོ་གི་འདུག་ནུབ་ཕྱོགས་ཀྱི་ཚན་རིག་ཞིབ་འཇུག་པ་ཅིག་གིས་སྐྱེ་བ་སྔ་ཕྱི་ཟེར་གོ་འདི་ལ་ཞིབ་འཇུག་ར་བྱས་ཡོད་མ་རེད། ཞིབ་འཇུག་བྱས་ར་མ་རེད། སྡོམ་ཚིག་ར་ཡོད་མ་རེད། དེ་དངོས་གནས་བོང་རྫི་འདི་ཧམ་པ་ད་ཚ་བོ་རེད། ནུབ་ཕྱོགས་པ་གི་ཚན་རིག་པ་འདི་ཚོས་སྐྱེ་བ་སྔ་ཕྱི་ཡོད་མེད་ལ་ཞིབ་འཇུག་བྱས་ཡོད་མ་རེད་ཟེར་གི་འདུག་སྐྱེ་བ་སྔ་ཕྱི་ཡོད་དང་མེད་ཟེར་འདི་ལ་ཚན་རིག་པ་ཡིན་པ་ཡིན་ན་ཞིབ་འཇུག་བྱེད་ས་གི་གཙོ་བོ་དང་ཨ་མ་གཅིག་ཆགས་བསྡད་ཡོད་རེད། ནུབ་ཕྱོགས་པ་ཚན་རིག་པ་དེ་ཚོས་སྐྱེ་བ་སྔ་ཕྱི་ལ་ཞིབ་འཇུག་བྱས་པ་ཙམ་ཞིག་མ་ཟད། ཚན་རིག་པ་མང་པོ་སྐྱེ་བ་སྔ་ཕྱི་ཡོད་པ་ལ་རྩ་བ་ཉིད་ནས་གི་ཡིད་ཆེས་བྱེད་ཀྱི་ཡོད་མ་རེད། ཚན་རིག་པ་གི་ནང་ལོགས་ནས་གི་ཡིན་པ་ཡིན་ན་སྐྱེ་བ་སྔ་ཕྱི་ཡོད་པ་ལ་མཐའ་གཅིག་ཏུ་ཡིད་ཆེས་བྱེད་མཁན་གཅིག་ཡང་ཡོད་ཀྱི་ཡོད་མ་རེད། གཅིག་ཡིད་ཆེས་མི་བྱེད་དགོས་ཡག་གི་རྒྱུ་མཚན་ག་བ་འགྲོ་གི་ཡོད་རེད་ཟེར་བ་ཡིན་ན། ཚན་རིག་གི་སྒང་ནས་གི་སྐྱེ་བ་སྔ་ཕྱི་ཡོད་པ་དང་མེད་པ་གི་དཔང་རྟགས་ད་ལྟ་བར་དུ་རྩ་བ་ཉིད་ནས་གི་རག་གི། རྣམ་པ་ཚོ་གོང་གི་ད་བརྙན་ཁ་ཅིག་དེ་གཟིགས་སོང་ཨ། སྐྱེ་བ་སྔ་ཕྱི་དང་འབྲེལ་གྱི་ཉེ་རབས་ཀྱི་ཆ་ནས་བསམ་ཚུལ་བྱུང་བཞག་བརྙན་ཁ་ཅིག་རེད། དེ་མ་ཚད་ཀྱི་བརྙན་ཁ་མང་པོ་ཅིག་ཡོད་རེད། ཡིན་ནའང་དེ་སྐད་དང་འབྲེལ་གྱི་ང་ཚོ་ལ་བསམ་ཚུལ་ཡོད་རེད། རྣམ་པ་ཚོར་བསམ་ཚུལ་ཡོད་རེད། ང་ལ་ཡང་བསམ་ཚུལ་ཡོད། རྣམ་པ་ཚོ་མཚམས་འདིར་བཞག་ཡིན། རྣམ་པ་ཚང་མ་གིས་ད་གོང་དུ་ངས་སྐྱེ་བ་སྔ་ཕྱི་དང་འབྲེལ་གྱི་ཡུམ་སྲིད་གཞུང་གི་ཆ་ནས་ལྔ། ནས་ལྔ་གི་ཐོག་ནས་མཐའ་མ་དེ་སྐྱེ་བ་སྔ་ཕྱི་ངས་ཡོད་ཡིན་ན་མེད་ན་ཧ་གོ་ཀ་མེད་ཅིག་ཡོད་ན་ཡོད་མེད་ན་མེད་ཟེར་གྱི་བསམ་སྟངས་ཅིག་འདུག་དེ་བསམ་བློ་དེ་སེམས་ཅན་དུད་འགྲོ་གི་བསམ་བློ་རེད་ད། དེ་ག་རེ་ཟེར་ན་ཁོ་བསམ་བློ་བཏང་ཡག་གི་ཁོ་དེ་སྟོབས་ཤུགས་ནང་ཆོད་མེད་རེད། དེ་སེམས་ཅན་དུད་འགྲོ་གི་བསམ་པ་རེད། དེ་ཡོད་ན་ཡོད་མེད་ན་མེད་ཟེར། དེ་གི་ཁྱོད་ཀྱི་ཕྱི་ལོགས་ཀྱི་གནས་ཚུལ་ཧ་གོ་གི་ཡོད་མ་རེད། དེ་འདྲ་སོང་ཙང་སྐྱེ་བ་སྔ་ཕྱི་ཡོད་ཟེར་གྱི་ཇུས་གཏོགས་བྱེད་མཁན་རྣམ་པ་ཚང་མ་ནང་ལ་ངའི་ངོས་ནས་དགའ་བསུ་དང་། སྐྱེ་བ་སྔ་ཕྱི་མེད་ཟེར་གྱི་གསུང་མཁན་རྣམ་པ་ཚང་མ་གི་ཆ་ཤས་གནང་མཁན་ཚང་མ་ལ་ཡང་ངའི་ངོས་ནས་དགའ་བསུ་ཡོད། གང་ལྟར་ཀྱང་སྐྱེ་བ་སྔ་ཕྱི་ཡོད་ན་མེད་ན་ཧ་མི་གོ་ཚིག་ངས་གང་བཤད་ད་ག་ལབ་ཀྱི་ཡོད་ན་ཡོད་མེད་ན་མེད་ཟེར་བསམ་དང་དེ་བསམ་དུ་སེམས་ཅན་དུད་འགྲོ་གི་བསམ་རེད། སེམས་ཅན་དེ་སྐད་བྲིས་དུས་ན་ངས་དགག་པ་མཐའ་གཅིག་ཏུ་ཡོད། འགྲོ་བ་མི་ཡི་གི་སྐྱེ་བ་ནས་སྐྱེ་དགོས་ཆོག་གི་མི་འདུག་ཟེར། འོ་དེ་ཞུ་འདོད་བྱུང་། དེ་འདྲ་སོང་ཙང་ཨ་ནི་ཚང་མ་ནས་ཡ་དཀོན་མཆོག་གསུམ་གྱི་བཀྲ་ཤིས་ཤོག་དཀོན་མཆོག་གསུམ་གྱི་བྱིན་རླབས་འཇུག་པར་ཤོག་ཟེར་འདིར་བྱ་ཡིན།